རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ལ་དྭགས་ལྕགས་ལམ་སར་ཡོད་པའི་ཞི་བའི་ཚལ་གསུང་ཆོས་ར་བ་ཆགས་ཀྱི་ཡོད། དེ་རིང་ལ་དྭགས་ཚོང་པའི་ལྷན་ཚོགས་ཀྱི་ཚོགས་མི་མང་པོ་ཞིག་གིས་གོང་ས་མཆོག་གི་ཕོ་བྲང་དང་གསུང་ཆོས་ར་བ་གི་ཕྱི་ནང་གཉིས་ལ་གཙང་བཟོ་གནང་གི་འདུག་ང་ཚོས་གཙང་བཟོ་གི་ལས་ཀ་འདི་དང་འབྲེལ་ནས་ལ་དྭགས་ཀྱི་ཚོང་པའི་ལྷན་ཚོགས་ཀྱི་ཚོགས་མི་ཞིག་ལ་བཅར་འདྲི་ཞུ་རྒྱུ་ཡིན། གོང་ས་མཆོག་མགྱོགས་པོ་ཕེབས་འགྲོ་ཡོད་རེད་བ་ད། འོ་འདི་ཆེད་དུ་ང་ཚོ་ལོ་རྟག་པར་དེ་གཙང་མ་བཟོ་གི་ཡོད་རེད། བོད་པའི་མར་ཀེཊ་ད་ཚང་མ་ཚོང་རིགས་ཟེར་དགོས་རེད་བ། ལ་དྭགས་ཚོང་རིགས་ཡོངས་ཚང་མ་གཙང་མ་བཟོ་གི་ཡོད་རེད། དེ་ལ་རྒྱུན་དུ། ད་ལོ་གཅིག་པོ་ཅིག་མ་ཡིན་པ་ལོ་རྟག་པར་ག་དུས་ཕེབས་ན་སྐྱབས་མགོན་རིན་པོ་ཆེ་ག་དུས་ཆིབས་བསྒྱུར་གནང་ན་ང་ཚོ་དེ་གཙང་མ་བཟོས་ཚང་མ་འོད་ཐིང་ངེ་བཟོ་གི་ཡོད་རེད། ད་ང་ཚོ་གེ་ཊི་ད་ལྟ་འདི་གཟིགས་དང་། གེ་ཊི་འདུག་བ། གེ་ཊི་འདི་ཚོ་དང་ཚང་མ་འོད་ཐིང་ངེ་བཟོས་ཏེ་བཀྲ་ཤིས་རྟགས་བརྒྱད་བྲིས་འདུག་བ། ཚང་མ་ང་རང་ཚོ་བོད་པའི་མར་ཀེཊ་གི་འདུག་འགན་ལེན་བྱས་འདུག་གཙང་མ་བཟོ་དགོས་ལ། སྐྱབས་མགོན་རིན་པོ་ཆེ་ཕོ་བྲང་ནང་ལོགས་ཆ་ཚང་གཙང་མ་བཟོས་ཚར་བ། ཨ་ནི་འདི་རྗེས་ཕྱི་ལོགས་འདི་ཚོ་པུ་ར་ཆ་ཚང་ཅིག་གཙང་མ་བཟོས་རེད། ད་ད་ལྟ་དེ་རྣམ་རྒྱལ་མཆོད་རྟེན་འདི་ཚོ་གཙང་མ་བཟོས་བཞིན་པ་རེད། སྐྱབས་མགོན་རིན་པོ་ཆེ་འདུག་མཇལ་བ་དང་དངོས་གནས་སེམས་པ་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་ད་ཡོང་གི་འདུག་བ། ད་ང་རང་གཅིག་པོ་ཅིག་མ་རེད། ད་ཚང་མ་རེད་བ། བོད་མི་ཚང་མ། ཨ་ནི་ད་ག་ནང་བཞིན་ད་ཡུལ་མི་ཚང་མ། ཡུལ་མི་ད་ལ་དྭགས་ཡུལ་མི་དང་བོད་མི་དང་ཚང་མ་ཞིག་ད་ང་རང་ཚོ་དེ་ལ་དྭགས་ལ་ཁ་ཆེ་ནང་པ་ག་འདྲས་བྱོན་ཚང་མ་དགའ་ཚོར་གནང་གི་འདུག་བ། ཁོང་འདུག་ཕེབས་པ་དང་།